ད་དོན་དག་རྡོག་རྡོག་དེ་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ཆོས་ལུགས། ད་དེ་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་བདེ་སྐྱིད་ཡོང་ཡ། ད་ག་ནང་བཞིན་ང་རང་ཚོ་མི་དང་མི་ཕན་ཚུན་ཅིག་འཆམ་མཐུན་ཡོང་ཡ། འགྲོ་བ་ནང་ཕན་ཚུན་གཅིག་གི་ག་རེ་ཟེར་ད་ཅིག་ཞི་བདེ་འཁོད་མཉམ་ཡོང་ཡ། དེ་འདྲའི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཆོས་བྱེད་མཁན་ཚོས་ད་མི་སྐྱ་དེ་ཚོ་ཏོག་ཙམ་བཟང་རེད། ད་ཅིག་ད་ང་ཚོ་ཆོས་བྱེད་མཁན་ཚོ་ཏོག་ཙམ་ཞི་བདེ་འཁོད་མཉམ་འགྲོ་རྒྱུ་བཞག་ནས་མཚམས་མཚམས་པའི་ག་རེ་ཟེར་ཅིག་ཞེན་ཁོག་ཚ་རུ་ཕྱིན། ད་ནི་ཕྱོགས་ཞེན་ཆེ་རུ་ཕྱིན། ད་ཅིག་གང་ད་ནང་བཞིན་ག་རེ་ཟེར་ད་འཐབ་རྩོད་ཀྱི་བློ་དཔེ་ཡར་རྒྱས་ཕྱིན་ཅིག་དེ་འདྲ་ཡོང་བསྡད་འདུག་བ། ད་དེ་ཆོས་ཉམས་ལེན་བྱེད་ཡ་དེ་ག་རེ་ཟེར་ད་ཅིག་ང་ཚོའི་དགོས་པ་དེ་མ་ཚང་བའི་བཟོ་འདྲ་ཅིག་དེ་འདིར་ཆོས་ཡོད་མ་རེད། ང་ཚོ་ཅིག་ཆོས་ཉམས་ལེན་བྱས་ནས་ཅིག་ནང་པ་སངས་རྒྱས་པ་ཆགས་ནས་སེམས་རྒྱུད་ཞི་ཞིང་དུལ་རུ་ཕྱིན། མི་བཟང་དུ་ཕྱིན། སེམས་པ་གུ་ཡངས་དུ་ཕྱིན་ན་ཆོས་ཉམས་ལེན་བྱས་པ་དེ་དགོས་པ་བྱུང་བ་རེད། དེ་འགྲོ་གི་མི་འདུག་ན་ད་ཆོས་ཉམས་ལེན་བྱེད་སྟངས་དེ་འགྲིག་གི་ཡོད་མ་རེད་ད། ཆོས་རྩ་ཆེན་པོ་ཡིན་པས་ཕན་གྱི་ཡོད་མ་རེད། ཉམས་ལེན་བྱེད་མཁན་དེ་གིས་ཆོས་དེ་ཚུལ་བཞིན་དུ་ཉམས་སུ་བླངས་བྱས་པས། དངོས་གནས་དྲང་གནས་དོན་ལ་ག་རེ་ཟེར་ཅིག་ཕན་ཐོགས་ཡོད་པ་ཅིག་དང་། ག་རེ་ཟེར་ནོར་བ་ཡོད་པ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་དུས་སང་ང་ཚོ་ཅིག་བོད་ལ་ཡིན་ན་ད་ཅིག་ཆོས་བརྒྱུད་མང་པོ་ཡོད་རེད། ད་དཔེར་ན་ཅིག་ས་དགེ་བཀའ་རྙིང་ཟེར་ཡ་རེད་པ་དང་། ཨ་ནི་ཅིག་བོན་ཟེར་ཡ་རེད་པ་དང་། ཅིག་ཇོ་ནང་ཟེར་ཡ་རེད་པ། ཅིག་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་ཡང་ད་ནི་ཅིག་ལུང་པ་རེ་ལ་དགོན་ཆུང་རེ། དགོན་ཆུང་རེ་ལ་བླ་མ་རེ། ད་དེ་ནས་དུས་སང་ནས་ཅིག་ང་ཚོ་ཅིག་ཡོད་རེད་པ། ད་ཅིག་ངའི་ཕྱོགས་དང་ཁོའི་ཕྱོགས་ཟེར་ཡ་རེད་པ། དེ་འདྲ་མཚམས་མཚམས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཁོ་ཡོང་གི་རེད་པ། ད་རང་བཞིན་ལྷན་སྐྱེས་ཡོང་གི་རེད། དེ་ཡིན་པ་ཡིན་ན་ཡང་ད་ཡིན་ན་ཡང་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ། ང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཕྱོགས་ཞེན་འཐེན་འཁྱེར་ཆེ་རུ་འགྲོ་ཡ། ངའི་ཕྱོགས་དང་ཁོའི་ཕྱོགས་བྱས་བྱས་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད་ད། དེ་འཁྲུག་པ་ཆེ་རུ་འགྲོ་ཡ་ཆེད་དུ་ཡིན་ན་ཆོས་བྱེད་དགོས་གལ་ཡོད་མ་རེད། ད་དེ་བ་ཀུང་ཧྥུ་རུ་དེ་འདྲ་སྦྱངས་བྱས། ད་ཅིག་འཁྲུག་པ་རྒྱག་རེད། དེ་འདྲའི་ལག་རྩལ་རེད། དེ་འདྲ་བསླབས་བྱས་འཁྲུག་པ་རྒྱབ་འགྲིག་གི་འདུག་བ། དེ་སྔོན་མ་ང་ཚོ་བོད་ཡུལ་བསྡད་དུས་ཙ་ན་གེ་སར་རྒྱལ་པོའི་སྒྲུང་དེ་ཚོ་ཀློག་དུས་ཙ་ན་བློ་ཁོག་ཆེ་རུ་ཕྱིན་ན་དེ་མཚམས་མཚམས་ཅིག་འཛིང་དགོས་ཀྱི་ད་བསམ་བསམ་རེད། དེ་འདྲ་བཟོ་ཡོང་རེད། ད་དེ་འདྲ་རེ་བྱས་ན་འགྲིག་གི་རེད་བ། དེ་ཆོས་ཉམས་ལེན་བྱེད་དགོས་ཟེར་གྱི་མི་འདུག་བ། དེ་འདྲ་ཡིན་དུས་ང་ཚོ་ཅིག་ཆོས་ཉམས་ལེན་བྱས་ནང་པ་སངས་རྒྱས་པའི་མིང་རྐྱང་པ་ཁུར་བས་འགྲིག་གི་ཡོད་མ་རེད། ང་ཚོས་དུས་རྒྱུན་ལག་ལེན་ག་འདྲས་བསྟར་གྱི་འདུག་སྤྱོད་ལམ་ག་འདྲས་འཁྱེར་གྱི་འདུག་དེ་གཟབ་གཟབ་བྱེད་དགོས་ཡ་དེ། དེ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་བལྟས་ན། ད་ཆོས་པའི་གཟུགས་ཀྱི་དེ་ཆོས་མིན་མང་པོ་བྱས་ནས་ང་ཚོ་ཅིག་སྤྱི་ཚོགས་ལ་བདེ་འཇགས་དང་ད་ནང་བཞིན་ཅིག་མི་རིགས་ཀྱི་ག་རེ་ཟེར་ཅིག་སྤྱི་དོན་ལ་ཡང་གནོད་ཡ་དེ་འདྲ་ཅིག་འཐབ་རྩོད་དང་འཐེན་འཁྱེར་དེ་འདྲ་བྱུང་བ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཡིན་གཅིག་མིན་གཅིག་དངོས་གནས་དྲང་གནས་ག་རེ་ཟེར་ད།